ཕྱོགས་ཆོས་བསྟན་པའི་སྒྲ་དང་། བྱས་ཆོས་བསྟན་པའི་སྒྲ་གཉིས། ཕྱོགས་ཆོས་བསྟན་པའི་སྒྲ་དེ་དང་། བྱས་ཆོས་བསྟན་པའི་སྒྲ་གཉིས་པོ་དེ་ད། སྒྲ་ཟློས་སྐྱོན་དུ་འགྲོ། ད་སྒྲ་ཟློས་སྐྱོན་འགྲོ་སྟེ། ཡང་ཁྱེད་རང་ཚོ་ག་རེ་ཡིན་པ། ལེའུ་དང་པོ་ལ་གསལ་པོ་རེད། གསལ་པོ་ངས་འདི། རེད། སྒྲ་ཟློས་སྐྱོན་དང་འགལ་སྐྱོན་གཅིག་པར་འགྲོ་དགོས་རེད། གཅིག་པ་གཅིག་རྐྱང་འགྲོ་རེད། གོ་མཚུངས་རིགས་པ་གཅིག་བཏང་རེད་བ། གོ་མཚུངས་རིགས་པ་དེ་ལས་སླ་བོ་རེད། འདི་ཁོ་རང་ལེའུ་དང་པོ་ལ་འགལ་སྐྱོན་དང་ཟློས་སྐྱོན་འགྲོ་སྟངས་དེ། ད་ག་རེད། ད་ག་དེ་ག་ཡིན་པ་འདྲ། ཧ་ལམ་བྱས་ཆོས་བསྟན་པའི་ངག་དེ་དང་སྒྲ་འགལ་སྐྱོན་ལ་འགྲོ་གི་ཡོད་མི་འདྲ། ལྡོག་ཁྱབ་བསྟན་པའི་ངག་གིས་དེ་ནི་གང་ཡིན་ན། རྟགས་མི་མཐུན་ཕྱོགས་ལ་མེད་པ་བསྟན་པས་དེ་ནི་རེད་བ། ག་རེ་རེད། ག་རེ་ཡ། སྒྲ་འགལ་སྐྱོན་དང་ཟློས་སྐྱོན། གོ་མཚུངས། མཐོང་མ་སོང་། དེ་ལེའུ་དང་པོ་ལ་གསལ་པོ་ཡོད། ལེའུ་དང་པོ་རང་མཐོང་ན་ལམ་སང་། སུ་དང་སུ་ད་གོ་མཚུངས་ཀྱི་རྟགས་ནི། ཕྱོགས་ཆོས་ཞེས་པའི་ཕྱོགས་ཀྱི་སྒྲ་དེ་དང་བྱས་ཆོས་ཞེས་པའི་སྒྲ་དེ་གཉིས་འགལ་སྐྱོན་དུ་འགྱུར། སྒྲ་འགལ་སྐྱོན་དུ་འགྲོ་སྟེ། ཕྱོགས་ཆོས་ཞེས་པའི་ཕྱོགས་ཀྱི་ཚིག་ཟུར་དེ་ཡང་ཚོགས་དོན་ལ་འཇུག་གི་ཡོད་ན། ཚོགས་དོན་ལ་འཇུག་ན། ཡིན་ན་ཚུལ་དང་པོའི་སྐབས་སུ་ནི་སྐབས་ཀྱི་ཕྱི་རྒོལ་གྱི་བསྒྲུབ་བྱ་གྲུབ་པ་བསྟན་པ་རེད། ཕྱོགས་ཆོས་ཞེས་པའི་ཕྱོགས་དེ་ཚོགས་དོན་ལ་འཇུག་གི་ཡོད་ན་ཇི་ལྟར་རེད། དེ་ཡིན། ཇི་ལྟར་ཡིན་ན་ཚུལ་དང་པོ་བསྟན་པའི་སྐབས་སུ། བྱ་བ་དེ་ཉིད་ཚོགས་དོན་ལ་ཡོད་པ་བསྟན་པ་རེད། ཕྱོགས་ཆོས་ཞེས་པའི་ཚིག་ཟུར་ཕྱོགས་དེ་ཚོགས་དོན་ལ་འཇུག་གི་ཡོད་ན། དེ་ནི། ད་གཟོད་དང་པོའི་སྐབས་སུ་བྱ་བ་དེ་ཉིད་ཚོགས་དོན་ལ་ཡོད་པ་བསྟན་པ་རེད། དེ་ཡིན་མི་འདུག་གམ་མིན་མི་འདུག་ཐུགས་རྗེ་ཟེར་ཡོང་མ་ད་དོན་དག་སྙན་པོ་དེ། ཕྱོགས་ཆོས་ཞེས་པའི་སྒྲ་དེ་ཕྱོགས་ལ་འཇུག་གི་མ་རེད་ཟེར། འཇུག་ན། འཇུག་ན། བྱས་ཆོས་བསྟན་པའི་ངག་དང་སྒྲ་འགལ་སྐྱོན་ལ་འགྲོ་སྟེ། བྱས་ཆོས་བསྟན་པའི་ངག་དེ་བྱས་པ་དེ་སྒྲ་མི་རྟག་པ་མ་གྲུབ་པ་ཕྱོགས་མ་གྲུབ་པ་གྲུབ་པའི་བསྟན་པའི་རིགས་པ་ཡིན་ཙང་རྒྱུ་མཚན་བསྟན་པའི་ངག་ཡིན་ཙང་ཕྱོགས་མ་གྲུབ་པ་བསྟན་པ་ཡིན་བསྟན་གྱི་ཡོད་རེད། ཕྱོགས་ཆོས་ཞེས་པའི་ཕྱོགས་དེའི་བསྒྲུབ་བྱ་ལ་གྲུབ་ན། བྱས་པ་སྒྲ་ཡིས་དེ་ནི་ཕྱོགས་ཆོས་ཕྱོགས་ཀྱི་ཆོས་སུ་གྲུབ་པ་བསྟན་ཟེར་ལབ་ན་དེ་ནི་ག་ཡིན་ན། དེ་ནི་ཕྱོགས་གྲུབ་ཟེར་དགོས་རེད། བྱས་ཙང་དེ་ནི་སྒྲ་གཉིས་པོ་དེ་འགལ་སྐྱོན་རེད། ད་གཅིག་གི་རྒྱུ་མཚན་ཡང་དག་བསྟན་པ་རེད་བ། བྱས་ཆོས་བསྟན་པའི་ངག་གིས་བྱས་པ་སྒྲ་མི་རྟག་པ་གྲུབ་རྒྱུ་མཚན་ཡང་དག་བསྟན་པ་ཡིན་ཙང་སྒྲ་ཡི་སྟེང་དུ་ཕྱོགས་དེ་མ་གྲུབ་པ་གྲུབ་པའི་སྒྲུབ་བྱེད་ཡང་དག་བསྟན་པ་ཡིན་ཙང་མ་གྲུབ་པ་བསྟན་པ་རེད་བ་ཟེར། ཕྱོགས་ཆོས་ཞེས་པའི་སྒྲའོ། ཚོགས་དོན་འམ་བསྒྲུབ་བྱ་ལ་འཇུག་ན་ཕྱོགས་ལ་འཇུག་སོང་ན་ད་ཕྱོགས་གྲུབ་པ་བསྟན་དགོས་རེད། དེ་ཕྱོགས་གྲུབ་པ་བསྟན་པ་དང་ཕྱོགས་མ་གྲུབ་པ་བསྟན་པའི་སྒྲ་གཉིས་པོ་དེ་ད་འགལ་སྐྱོན་རེད་བ། ད་ལྡོག་ཁྱབ་བསྟན་པའི་ངག་དང་སྒྲ་ཟློས་སྐྱོན་ལ་འགྲོ་བ་ད། བྱས་ཆོས་བསྟན་པའི་ངག་དང་སྒྲ། ལྡོག་ཁྱབ་བསྟན་པའི་ངག་དང་སྒྲ་འགལ་སྐྱོན་སྒྲ་ཟློས་སྐྱོན། ད་ལ། ཕྱོགས་ཆོས། ཚུལ་དང་པོ་རྟགས་དང་པོ་བསྟན་པའི་ངག་དང་སྒྲ་འགལ་སྐྱོན་དུ་འགྲོ་བ། དེ་བྱས་ཆོས་བསྟན་པའི་ངག་དང་། ཕྱོགས་ཞེས་པའི་སྒྲ་ཕྱོགས་ཆོས་ཞེས་པའི་སྒྲ་གཉིས་པོ་དེ་འགལ་སྐྱོན་གཏོང་དགོས། འཇུག་གི་མ་རེད། སྒྲ་བརྗོད་པའི་སྐྱོན། ལ། བྱས་ཆོས་བསྟན་པའི་སྒྲ་སྒྲ་ཟློས་པའི་སྐྱོན་ཅིག་དང་། ད་ཟློས་པའི་སྐྱོན་ཁོ་རྒྱུ་ཟེར་ད། བྱས་ཆོས་བསྟན་པའི། ད་ཚིག་ཁོ་རང་གསལ་པོ་རེད་ཡ། དེ་ད་ཐར་ལམ་གསལ་བྱེད་ཚིག་ཁོ་རང་ཐར་ལམ་གསལ་བྱེད་ད་གཅིག་པ་རེད། ད་ལེའུ་དང་པོ་ལ། དེ་ད་ཁོ་རང་ལ་རྒྱུ་མཚན་ཚང་ཐོག་ལམ་སང་ཨ་ཡོང་ནས། རེད་བ་རེད་བ། བསྒྲུབ་བྱ་དང་ལྡན་པའི་སྒྲ་བོ་ད་བྱས་ཆོས་བསྟན་པའི་སྒྲ་དེ་བཞག་པ་རེད། ཇི་ལྟར་སྒྲ་མི་རྟག་པ་གྲུབ་པའི་བསྒྲུབ་བྱ་དང་ལྡན་པའི་སྒྲ་བོ་བྱས་ཆོས་བསྟན་པའི་སྒྲ་དེ་བཞག་པ་རེད། རེད་བ། དེ་བྱས་པ་སྒྲ་མི་རྟག་པ་གྲུབ་པའི་སྒྲུབ་བྱེད་བསྟན་པ་རེད། བསྒྲུབ་བྱ་དང་ལྡན་པའི་སྒྲ་དང་འགལ་གྱི་འདུག་ལ། བསྒྲུབ་བྱ་དང་ལྡན་པའི་སྒྲ་དང་། དེ་ཡང་སྒྲ་དེ་དང་། ཕྱོགས་ཞེས་པ་དེ་ཕྱོགས་ལ་འཇུག་གི་མ་རེད། ཕྱོགས་ལ་འཇུག་སོང་ན་བྱས་ཆོས་བསྟན་པའི་ངག་དང་སྒྲ་འགལ་སྐྱོན་རེད། ཨོ། བྱས་ཆོས་བསྟན་པའི་ངག་གི་སྒྲུབ་བྱེད་ཡང་དག་བསྟན་ཕྱོགས་མ་གྲུབ་པ་བསྟན་ཕྱིས་པ་དེ་ཕྱོགས་གྲུབ་པ་བསྟན་སོང་ན་འགལ་སྐྱོན་རེད། ད་ལྡོག་ཁྱབ་བསྟན་པའི་ངག་ལ་སྒྲ་ཟློས་སྐྱོན་འགྲོ་བ་རེད་བ། ད་ཟློས་སྐྱོན་འགྲོ་དང་། སྒྲུབ་བྱེད་ཕྱིས་སོང་ན། སྒྲུབ་བྱེད་ཕྱིས་སོང་ན་ལྡོག་ཁྱབ་བསྟན་པའི་སྒྲ་དེ་ནི་འགལ་བའི་སྐྱོན་རེད། སྒྲུབ་བྱེད་ཕྱིས་སོང་ན་ཕྱོགས་ཆོས་ཞེས་བྱུང་སྟེ། བྱས་ཆོས་སྒྲུབ་བྱའི་ཆོས་སོང་ན་བྱས་ཆོས་བསྟན་པའི་སྒྲ་དེ་ཟློས་སྐྱོན་དུ་འགྱུར། བསྒྲུབ་བྱའི་ཆོས་སོང་ན་ཟློས་སྐྱོན་དུ་འགྱུར། ཚོགས་དོན་ལ་འཇུག་པ་ཡིན་ན་འགལ་སྐྱོན་དུ་འགྱུར། ཕྱོགས་ཆོས་ཞེས་པའི་ཕྱོགས་ཆོས་ཡོད་ར། དེ་ཚོགས་དོན་ལ་འཇུག་གི་ཡོད་ན་བྱས་ཆོས་བསྟན་པའི་སྒྲ་དེ་དང་འགལ་སྐྱོན་དུ་འགྱུར། བསྒྲུབ་བྱའི་ཆོས་ལ་འཇུག་ན་ཟློས་སྐྱོན་དུ་འགྱུར། ལྡོག་ཁྱབ་བསྟན་པའི་སྒྲ་དང་། བྱས་ཆོས་བསྟན་པའི་སྒྲ་དེ་ཟློས་སྐྱོན་དུ་འགྱུར། ཚོགས་དོན་ལ་འཇུག་པ་དེ་ཡིན་ན་འགལ་སྐྱོན་དུ་འགྱུར། བསྒྲུབ་བྱའི་ཆོས་ལ་འཇུག་པ་རེད་ཟློས་སྐྱོན་དུ་འགྱུར། བསྒྲུབ་བྱའི་ཆོས་ལ་འཇུག་ན་ཟློས་སྐྱོན་ལ་འཇུག་དགོས་ཏེ། ད་ཚོ་དང་པོའི་སྐབས་སུ། ཕྱོགས་ཆོས་ཞེས་ཕྱོགས་དེ། བྱས་ཆོས་བསྟན་པའི་ངག་དང་། དེ་འདྲའི་ཕྱོགས་ཆོས་ཞེས་པའི་སྒྲ་གཉིས་པོ་དེ་ཁོ་ཕྱོགས་ལ་འཇུག་གི་མ་རེད། ཕྱོགས་ལ་འཇུག་སོང་ན། འགལ་སྐྱོན་དུ་འགྱུར་གྱི་འདུག་ཕྱོགས་ལ་འཇུག་ན་འགལ་སྐྱོན་དུ་འགྲོ་སྟེ། བྱས་ཆོས་བསྟན་པའི་ངག་གིས་སྒྲུབ་བྱེད་དུ་བསྒྲུབ་བྱ་མ་གྲུབ་སྒྲུབ་བྱེད་དུ་བསྟན་པ་ཡིན་ཙང་འགལ་སྐྱོན་རེད། བསྒྲུབ་བྱའི་ཆོས་ལ་འཇུག་ན་ཟློས་སྐྱོན། བསྒྲུབ་བྱའི་ཆོས་ལ་འཇུག་ན་ཟློས་སྐྱོན་ཡིན་པ་དང་། བྱས་ཆོས་བསྟན་པའི་ངག་གིས་ཡང་གང་མི་རྟག་པ་ལ། བསྒྲུབ་བྱའི་ཆོས་ལ་ཡོད་པ་ཅིག་བསྟན། དེ་འདྲ་ཡིན་ད་ཕྱོགས་ཆོས་ཞེས་པའི་ཚིག་དེ་ཡང་ཡོད་པ་ཞིག་བསྟན་སོང་ན་ཁོ་སྒྲུབ་བྱེད་ལ་བྱུང་སོང་ན་དེ་སྒྲ་དོན་འགལ། ད་དེ་རེད་བ། ད་དེའི་ཤུགས་ཀྱིས་རེད་བ། རྩོད་གཞི་ཁོ་ན་ལ་ཕྱོགས་ཆོས་ཟེར་རྩོད་གཞི་ཁོ་ན་ལ་གོ་གི་རེད་མ་གཏོགས་སྒྲུབ་བྱེད་བྱེད་པ་དེ་ཡང་འདྲ། དེ་ཡང་འདྲ་བོ་འདུག་དེ་ཡིན་ན་འདི་གང་ཞིག་ན་མི་མཐུན་ལྡོག་ཁྱབ་ལ་སྦྱར་ཡོད་བསམ་འདུག་འདྲ་ཅིག་གཅིག་པ་རྗེས་ཁྱབ་གཅིག་པ་རང་ག་འདྲ་ཡིན་པ་ལྡོག་ཁྱབ་བསྟན་པ་དང་སྦྱོར་ཁྱབ་བསྟན་པ་གཉིས་ཀ་གཉིས་ཀ་རྗེས་ཁྱབ། གཉིས་ཀ་རྗེས་ཁྱབ་བསྟན་པ་དང་། ད་དེ་ལྟ་རྒྱུ་ཅིག་ལེའུ་དང་པོ་ལ་སོགས་ཐག་ཆོད་བྱེད། ད་དགོངས་རྫོགས་ཀྱི་རིགས་པ་གཞན། དེ་ལ་ཡིན་ན་ས་བཅད་ཁོ་ལ། ག་ས། ད་མཐུན་ཕྱོགས་ལ་ཡོད་པ་གྲུབ་མཐུན་ཕྱོགས་ལ་གྲུབ་མི་གྲུབ་ན་ཡི་བཅད་བྱ་མ་ཟད་ཀྱང་ས་བཅད་གཉིས་བཀྲལ་ཡོད། དེ་ན་ཁོ་ལ་གང་ས། ཐར་ལམ་གསལ་བྱེད། གྲུབ། རྩོད་གཞི་ཁོ་ན་ལ་ཉེ་བ་མེད། ལ། རྩོད་གཞི་ཁོ་ན་ལ་ཉེ་བ་མེད། གྲུབ་ཟིན་ལས་རང་ལས། མཐུན་ཕྱོགས་ཁོ་ན་ལ་ཡོད་པ། བསྟན་ན། བསྟན་ན། མཐུན་ཕྱོགས་ལ་ཡོད་པ་ལ་མཐུན་ཕྱོགས་ཁོ་ན་ཡོད་པ་གྲུབ་ན། ཁོ་རང་ལ་ཡིན་ན་གཉིས་ཡོད་རེད། དེ་ལ་འཁོར་སྒྱུར་འཐད་པ་འདོན་དགོས་ད། གྲུབ་ཟིན་ལེན་དུ་མི་རུང་བ་དང་གཉིས་བྱས། གྲུབ་ཟིན་ལེན་དུ་མི་རུང་མ་ད། གྲུབ་ཟིན་ཡང་། གྲུབ་ཟིན་ཀྱང་ཟློས་སྐྱོན་དུ་མི་འགྲོ། ཟློས་སྐྱོན་དུ་མི་འགྲོ། གྲུབ་ཟིན། གྲུབ་ཟིན་ཀྱང་། ག་དེ་གྲུབ་ཟིན་ལེན་དུ་རུང་གི་མ་རེད། གྲུབ་ཟིན་ཡིན་ཀྱང་། གྲུབ་ཟིན་མི་འཐད་པ་གྲུབ་ཟིན་ལེན་དུ་མི་རུང་། གྲུབ་ཟིན་ལེན་དུ་རུང་གི་མ་རེད། ལེན་དུ་མི་རུང་བ་ཡིན་པ་ད། དེ་ལན་དངོས་གནས་ལ་འགྲོ་གི་མ་རེད་གསུངས་རེད་བ། ག་དེ་གྲུབ་ཟིན་ལེན་དུ་མི་རུང་བ་དང་གྲུབ་ཟིན་ཀྱང་དབང་དུ་བཏང་ན་ཟློས་སྐྱོན་དུ་འགྲོ་བའི་སྐྱོན་ཡོད་མ་རེད་བྱས་པ་རེད་བ། ད། དེ་ལ་དེ་ནི་གང་ཡིན་ན། རེད་བ། ཁོ་ལ་གྲུབ་ཟིན་མི་འཐད་པ་ཡིན་པར་ཐལ། ད་གྲུབ་ཟིན་ལེན་དུ་མི་འཐད་པར་ཐལ། ད་དེ་ཁོ་རང་ལེའུ་དང་པོ་གསལ་བོ་རེད་ཡ། གསལ་བོ་གསལ་བོ། ཁོ་རང་ལ་གཟིགས་ཚུལ་ནང་ལམ་སང་རེད། རེད་བ། ད་གྲུབ་ཟིན་ལེན་དུ་མི་རུང་བྱས་པ་རེད་བ། ད་གྲུབ་ཟིན་ལེན་དུ་མི་རུང་གྲུབ་ཟིན་ཀྱང་ད་རྟགས་གསལ་ཏན་ཏན་ཁོ་རང་ད་དེའི་འདམ་དུ་རུ་ག་ཡོད་ན། གྲུབ་ཟིན་ཀྱང་ཟློས་སྐྱོན་དུ་ལྟ་བའི་སྐྱོན་ཡོད་མ་རེད། ད་རེད་བ། རྟགས་རྗེས་ཁྱབ་བསྟན་པའི་ངག་གི་རྟགས་མཐུན་ཕྱོགས་ལ་ཡོད་པ་གྲུབ་པའི་མཐུན་དཔེ་ལ་ཡོད་པ་གྲུབ་དགོས་ཀྱི་མ་རེད་ཟེར་གྱི་འདུག་ཕྱོགས་གཅིག་ནས། རྗེས་ཁྱབ་བསྟན་པའི་ངག་གིས་མཐུན་ཕྱོགས་ལ་ཡོད་པ་གྲུབ་ན་མཐུན་དཔེ་ལ་ཡོད་པ་གྲུབ་དགོས་ཀྱི་མ་རེད། ད་རེད། རེད་བ། དེ་ལེན་དུ་རུང་གི་མ་རེད། གལ་ཏེ་འཁྲུལ་དབང་དུ་བཏང་སོང་ན་ཟློས་སྐྱོན་དུ་འགྲོ་བའི་སྐྱོན་གང་ཡོད་མ་རེད་ཟེར་གཏོང་གི་ཡོད་རེད་བ། ད། རྗེས་ཁྱབ་བསྟན་པའི་ངག་གི་རྟགས་མཐུན་ཕྱོགས་ལ་ཡོད་པ་གྲུབ་ན་མཐུན་དཔེ་ལ་ཡོད་པ་གྲུབ་ཟིན་གྱི་མ་རེད། གྲུབ་ཟིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ནི། རེད་བ། རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་ཐལ་བ་བཏང་རེད་བ། ཨ་རེད། རྗེས་ཁྱབ་གྲུབ་ན། རྗེས་ཁྱབ་ལ་རེད་བ། རྗེས་ཁྱབ་རྟགས་མཐུན་ཕྱོགས་ལ་ཡོད་པ་གྲུབ་ན་མཐུན་དཔེ་བུམ་པ་ལ་ཡོད་པ་གྲུབ་དགོས་ཀྱི་མ་རེད། རེད་བ། ད་དེ་གྲུབ་དགོས་ཀྱི་ཡོད་ན་ཁྱབ་པ་ཡོད་ན་ད་གང་ཡོད་ན། རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་ཐལ་བ་ཡོང་གི་རེད་ཟེར་གྱི་འདུག་ད་ཁོ་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་ཐལ་བའོ། ག་རེ་ཟེར་ན་དཔེར་ན་མཐུན་དཔེ་བུམ་པ་མི་རྟག་པར་སྒྲུབ་པ་ལ། བྱས་པའི་རྟགས་ཀྱིས་མཐུན་དཔེ་བུམ་པ་མི་རྟག་པར་སྒྲུབ་པ་ལ་དེ་ནི་འགྲོ་གི་རེད་ཟེར་ལབ་པ་རེད་བ། ཨ་རེད། རེད་བ། དེ་བྱས་པའི་རྟགས་ཀྱིས་མཐུན་དཔེ་བུམ་པ་མི་རྟག་པར་སྒྲུབ་པའི། དེ་ནི་རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་ཐལ་བ་ཡོང་གི་རེད་པས། མཐུན་དཔེ་བུམ་པ་མཐུན་དཔེ་བུམ་པ་ཟེར་མཁན་དེ་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མཐུན་དཔེ་བུམ་པ་ཟེར་གྱི་མ་རེད་པས། ཕྱོགས་གཅིག་ནས་ད་ཡིན་དུས་རིགས་པའོ་ཡོང་སྟངས་ངོ་ད་གཙོ་བོ་རེད་བ། གལ་ཏེ་མཐུན་དཔེ་ལ་མཐུན་ཕྱོགས་ལ་ཡོད་པ་གྲུབ་ན་མཐུན་དཔེ་ལ་ཡོད་པ་གྲུབ་སོང་ན་མཐུན་ཕྱོགས་མཐའ་དག་ལ་ཡོད་པ། མཐུན་ཕྱོགས་ལ་གྲུབ་སོང་ན་མཐུན་ཕྱོགས་མཐའ་དག་ལ་ཡོད་པ་དེ་ལྟ་ན་དེ་ནི་སྒྲ་ལ་གྲུབ་ཟེར་དགོས་རེད་ཟེར་གྱི་རིགས་པ་རེད་བ། ད་འོ་དོ་འོ་ན་རེད་བ། ཁོ་སྒྲ་ལ་གྲུབ་ཟེར་སྒྲ་དེ་བྱས་རྟགས་སྒྲ་མི་མཐུན་ཕྱོགས་རེད། བྱས་ཙང་དེ་ནི་ཁོ་དེ་ཡིན་ན། ད་དཔེར་ན་སྒྲ་མི་རྟག་པ་ཟེར་ན་འགྲིག་གི་རེད་བ། སྒྲ་མི་རྟག་པ་སྒྲུབ་པའི་རེད་བ། མཐུན་ཕྱོགས་ལ་ཡོད་པ་གྲུབ་ཡོང་གང་ལ་བྱས་པ་རེད་བ། གང་ཡིན་ཟེར་ན་མཐུན་ཕྱོགས་ལ་ཡོད་པ་གྲུབ་ཡོང་གང་ལ་རེད་བ། སྒྲ་ལ་ཡོད་པ་གྲུབ་ཟེར་ན་ད་མི་རྟག་པ་མི་གྲུབ་ཡོང་གང་ལ་མི་རྟག་པ་མི་རྟག་པ་ལ་ཡོད་པ་གྲུབ་དགོས་རེད། མི་རྟག་པ་མི་རྟག་པ་མཐའ་དག་ལ་ཡོད་པ་གྲུབ་པས་སྒྲ་ལ་ཡོད་པ་གྲུབ་ཟེར་བ་དེ་ལྟ་ན་མི་རྟག་པ་སྒྲ་ལ་ཡོད་པ་གྲུབ་ན་དེ་སྒྲ་མི་རྟག་པ་གྲུབ་ཟེར་དགོས་རེད། ཨ་རེད། རེད་བ། རྟགས་གསལ་དེ་རེད་བ་ད། རེད་བ། ད་མི་རྟག་པ་སྒྲ་ལ་ཡོད་པ་གྲུབ་སོང་ན་སྒྲ་མི་རྟག་པ་གྲུབ་དགོས་ཟེར་མཁན་དེ། སྤྱི་དང་ཁྱབ་པ་ཡོད་མ་རེད། ཕྱི་རྒོལ་ཡང་དག་ལ་རེད་ཟེར་ཡས་ཚོད་རེད། ག་རེ་རེད་ད། ཕྱི་རྒོལ་ཡང་དག་དེ་ལ། ད་ཕྱི་རྒོལ་ཡང་དག་དེ་ལ། སྒྲ་མི་རྟག་པ་གྲུབ་སོང་ན་དེ་འདྲའི་སྦྱོར་བ་དེ་སྐོར་གྱི་དེ་ནི་བསྒྲུབ་བྱ་དེ་གྲུབ་དགོས་པ་དེ་ག་རེ་བྱེད་པ་རེད། དགོས་པ་ཡིན་ན་དེ་འདྲའི་ཕྱི་རྒོལ་དེ་དཔེར་ན་སྒྲ་མི་རྟག་པ་གྲུབ་པ་དེ་བྱས་པའི་རྟགས་ལ་བརྟེན་ནས་གྲུབ་པ་ཡིན། དེ་ནི། རྟགས་བྱས་པ་ལ་བརྟེན་ནས་ནི་སྒྲ་མི་རྟག་པ་རྟོགས་དགོས་ཤིང་། ཕྱི་རྒོལ་ཡང་དག་ཁོས་སྒྲ་མི་རྟག་པ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ་རྟོགས་པ་དེ་ག་དེ་སྒྲ་མི་རྟག་པ་རྟོགས་ན་བསྒྲུབ་བྱ་རྟོགས་ཟེར་དགོས་པ་ཡིན་པ་རྟག་པ་རྟོགས་པ་དེ། བྱས་པའི་རྟགས་ལ་བརྟེན་ནས་རྟོགས་པ་རེད། བྱས་པའི་རྟགས་ལ་བརྟེན་ནས་རྟོགས་པ་ཡིན་ཙང་དེ་སྦྱོར་བ་དེའི་བསྒྲུབ་བྱ་གྲུབ་ཟེར་བ་རེད། ཕྱི་རྟགས་ཁྱབ་པ་ཡོད་མ་རེད་ཟེར་ཡག་རེད། རེད་བ། ད་དེ་ལ་དེ་ནི་རྒོལ་བ་གནག་རྩི་མ་དང་རྩོལ་བ་བཏང་ན་སྐྱོན་ག་རེ་བྱེད་འདུག་རྒོལ་བ་གནག་རྩི་མ་དང་རྩོལ་བའི་ལ་ཡི་སྟེང་དུ་མེ་ཡོད་དུ་དུ་བ་ཡོད་པའི་ཕྱིར་ཟེར་ག་ལ་དུ་བའི་རྟགས་ལ་བརྟེན་ནས་མེ་ཡོད་པ་རྟོགས་པའི་རྗེས་དཔག་སྐྱེ་བ་རེད་བ། དུ་བའི་རྟགས་ལ་མེ་ཡོད་པ་རྟོགས་པའི་རྗེས་དཔག་སྐྱེ། སྐྱེ་བ་རེད་བ། ད་དེ་འདྲའི་ནུས་ད་ག་ཡིན་ན་དུ་བའི་རྟགས་ལ་བརྟེན་ནས་ལ་ཡི་སྟེང་དུ་མེ་ཡོད་པ་རྟོགས་པའི་རྗེས་དཔག་དེ་སྐྱེ་བ་ཡིན་ཙང་། ད་མི་དུ་བའི་རྟགས་ཀྱིས་དོན་དག་ལ་མེ་ཡོད་པར་བསྒྲུབ་བྱ་རྟོགས་པ་རེད་བ། རྟོགས་པ་ཡིན་ཙང་ད་དུ་བའི་རྟགས་ཀྱིས་དོན་དག་ལ་མེ་ཡོད་པར་སྒྲུབ་པའི་རེད་བ། ཚུལ་གསུམ་ལ་བརྟེན་ནས་རྟོགས་པ་རེད། ཚུལ་གསུམ་རྟོགས་པའི་ཁྱད་པར་ལ་བརྟེན་ནས། འོ་ན་ཟེར་བ་དེ་དུ་བའི་དོན་ལ་ཡོད་པ་བསྒྲུབ་བྱ་མ་རྟོགས། ཡ། བསྒྲུབ་བྱ་མ་རྟོགས། རྟོགས་པ་ཡིན་པ་ད་མོ། དུ་བའི་རྟགས་ལ་བརྟེན་ནས་ལ་ཡི་སྟེང་དུ་མེ་རྟོགས་པའི་ཕྱི་རྒོལ་ཡང་དག་པ་ཡིན་པའི་ཕྱིར། ཕྱི་རྒོལ་ཡང་དག་མ་བཏང་བ། ལ། ཕྱི་རྒོལ་ཡང་དག་མ་ཡིན། ཕྱི་རྒོལ་ཡང་དག་ཡིན་པ་ད་མོ་རང་མེ་ཡོད་མེད་ཐེ་ཚོམ་ཟ་བ་རེད། མེ་ཡོད་མེད་ཐེ་ཚོམ་ཟ་ནས་ད་མེ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་ད་སྔ་རྒོལ་གྱི་རྟགས་དེ་བཀོད་ནས་ད་དུ་བའི་རྟགས་ལ་བརྟེན་ནས་ད་མེ་མེ་རྟོགས་པ་རེད། དེ་གོ་དེ་གང་ལ་མོའི་ཕྱི་རྒོལ་ཡང་དག་མོའི་རྒྱུད་ལ་རྗེས་དཔག་སྐྱེ་བ་རེད། རྗེས་དཔག་སྐྱེ་བ། རྗེས་དཔག་སྐྱེ་ཡི་རྗེས་དཔག་དེ་ག་ཟེར། དུ་བའི་རྟགས་ལ་བརྟེན་ནས་དོན་དག་ལ་མེ་ཡོད་པ་རྟོགས་པའི་རྗེས་དཔག་སྐྱེ་བ་རེད། སྐྱེ་བ་ཡིན་ད་ད་མོ་དུ་བའི་རྟགས་ལ་བརྟེན་ནས་དོན་དག་ལ་མེ་ཡོད་པ་རྟོགས་པའི་རྗེས་དཔག་སྐྱེ་བ་ཡིན་ད་མོ་རང་ལ་མེ་ཡོད་དེ་དུ་བ་ཡོད་ཟེར་རྟགས་བཀོད་པ་རེད། མེ་དུ་བ་ཡོད། རེད་བ། གང་བསྒྲུབ་བྱའི་བསྒྲུབ་བྱ་དེ་རྟོགས་ཟེར། གང་བསྒྲུབ་བྱའི་བསྒྲུབ་བྱ་རྟོགས་ཟེར། གང་བསྒྲུབ་བྱའི་བསྒྲུབ་བྱ་རྟོགས་ཀྱང་བསྒྲུབ་བྱ་མ་རྟོགས་ཟེར་ཞེས་དང་། དུ་བ་དེ་ཡིན་ནོ། གང་འདྲ། གང་བསྒྲུབ་བྱའི་བསྒྲུབ་བྱ་དེ་རྟོགས་ཀྱང་བསྒྲུབ་བྱ་མ་རྟོགས་ཟེར་ཞེས་དང་། དེ་རང་མ་རྟོགས་བསྒྲུབ་བྱ་མ་རྟོགས། བསྒྲུབ་བྱ་རྟོགས་པར་ཐལ་ཟེར་ཡོད་དེ། སྦྱོར་བ་དེ་ཡི་བསྒྲུབ་བྱ་རྟོགས་པ་དང་མོ། མེ་ཡོད་མེད་ཐེ་ཚོམ་ཟ་བའི་སྐབས་ལ་མེ་ཡོད་རེད་དུ་བ་ཡོད་རེད་ཟེར་ལབ་པ་རེད། བྱས་ཙང་དེ་ད་མོའི་སྒྲུབ་བྱེད་ག་རེ་ཟེར་ན། དུ་བ་ལ་བརྟེན་ནས་དེ་ནི་ལ་ཡི་སྟེང་དུ། དུ་བ་ལ་བརྟེན་ནས་དེ་ནི་མེ་ཡོད་པ་རྟོགས་པའི་རྗེས་དཔག་མོའི་རྒྱུད་ལ་སྐྱེས་པ་རེད་བ། སྐྱེས་པ་ཡིན་ཙང་ད་ག་རེ་ཟེར་ན། སྒྲུབ་བྱེད་ཡང་དག་དེ་བཀོད་པ་ལ་བརྟེན་ནས་སྐྱེས་སོང་བ། སྐྱེས་པ་ཡིན་ཙང་ད་སྒྲུབ་བྱེད་ཡང་དག་དེ་བཀོད་པ་ལ་བརྟེན་ནས་སྐྱེ་མཁན་རྗེས་དཔག་སྐྱེ་མཁན་གོ་དེ། དེ་འདྲའི་སྒྲུབ་བྱེད་གང་ཡིན་ན་ཁོའི་ཕྱི་རྒོལ་ཡང་དག་ལ་སོང་བ་རེད། ཕྱི་རྒོལ་ཡང་དག་སོང་བ་ཡིན། དེ་མོ་ཕྱི་རྒོལ་ཡང་དག་མིན་པ་དེ་གང་བྱེད་པ་རེད་དེ་ད། ཕྱི་རྒོལ་ཡང་དག་ཚུལ་གསུམ་ཚད་མ་ཡིན་པ་ཞིག་དགོས་རེད། ད་ཁྱོད་ཚུལ་གསུམ་ཚད་མ་གསུམ་རྟོགས་ཀྱི་འདུག་ལ་རྟོགས་ཀྱི་འདུག་མེ་ཡ་རྟོགས་ཀྱི་འདུག་རྟགས་དུ་བ་རྟོགས་ཀྱི་འདུག་ཕྱི་རྒོལ་ཡང་དག་ལ་ཚུལ་གསུམ་ཚད་མས་ངེས་ཀྱི་བསྒྲུབ་བྱ་ཤེས་འདོད་བྱེད་པའི་གང་ཟག་ལ། ཚུལ་གསུམ་ཚད་མས་ངེས་ཀྱི་བསྒྲུབ་བྱ་ཤེས་འདོད་བྱེད་པའི་གང་ཟག་ད་མོ་ལ་ཚུལ་གསུམ་མིན་སྒྲུབ་བྱེད་ཕྱི་རྒོལ་ཡང་དག་གོ་དོན་ག་རེ་མ་བཏང་། སྦྱོར་བ་དེ་ཚུལ་གསུམ་ཚད་མས་མ་ངེས་པའི་ཕྱིར། ལ། སྦྱོར་བ་དེ་ཚུལ་གསུམ་ཚད་མས་མ་ངེས་པའི་ཕྱིར། སྦྱོར་བ་དེ་ག་རེ། སྦྱོར་བ་དེ་ཚུལ་གསུམ་ཚད་མས་མ་ངེས་པའི་ཕྱིར། ཚུལ་གསུམ་ཚད་མས་ངེས་དགོས་ཟེར་ཡོད་རྒྱུ་མཚན་བ་ད་ཆུང་། སྒྲ་མི་རྟག་པ་རྟོགས་ན་བྱས་རྟགས་སྒྲ་མི་རྟག་བསྒྲུབ་བྱ་རྟོགས་དགོས་པ་དེ་ད་ཆུང་དེ་ལ། བསྒྲུབ་བྱ་རྟོགས་དགོས་པ་དེ་ག་ཟེར་ཁོ་ད་ཕྱི་མི་རྟག་བྱས་པ་ཡིན་པའི་ཟེར་བའི་ཕྱི་རྒོལ་ཡང་དག་རེད་ཟེར་ལབ་པ་རེད་བ། དེ་འདྲའི་ཕྱི་རྒོལ་ཡང་དག་དེ་ལ། ད་ཚུལ་གསུམ་གྱི་ཁྱད་པར་ལ་བརྟེན་རྟོགས་རེད་བྱ་བ། ཁོ་སྒྲ་ཕྱི་མི་རྟག་བྱས་པ་ཡིན་པའི་ཟེར་བའི་ཕྱི་རྒོལ་ཡང་དག་ཡིན་ཏེ། ཕྱི་རྒོལ་ཡང་དག་ཡིན། ཚུལ་གསུམ་ཚད་མས་ངེས་ཀྱི་བསྒྲུབ་བྱ་ཤེས་འདོད་བྱེད་པའི་གང་ཟག་ཡིན། ལ། བྱས་རྟགས་སྒྲ་མི་རྟག་པ་སྒྲུབ་པའི་ཚུལ་གསུམ་ཚད་མས་ངེས་ཀྱི་བསྒྲུབ་བྱ་ཤེས་འདོད་བྱེད་པའི་གང་ཟག་ཡིན། དེ་བསྒྲུབ་བྱ་ལ་ཤེས་འདོད་ཞུགས་པའི་གང་ཟག་ཡིན་ད། བསྒྲུབ་བྱ་བ་ག་རེ་ཟེར་ན་སྒྲ་མི་རྟག་པ་ལ་ཤེས་འདོད་ཞུགས་པ། དེ་ད་གཞུང་དེ་ཡང་ད་ག་རང་ཡིན། ཚུལ་གསུམ་ཚད་མས་ངེས་པ་དང་། མེད་ཚུལ་གསུམ་ཚད་མས་ངེས་ཟེར་དེ་པར་ལ་འདུག་ལབ་པ་རེད་མ་གཏོགས་དེ་ཡོད་མ་རེད་བ། ཁོ་རྟགས་ཡང་དག་ལ་ཡིད་དེ་དང་གཅིག་པ་རེད་བ། ལ་ཡི་མེ་རྟོགས་སོང་ན་དུ་བའི་རྟགས་ཀྱིས་དོན་དག་ལ་མེ་ཡོད་པའི་བསྒྲུབ་བྱ་རྟོགས་པས་མ་ཁྱབ་ཆེ་བ་རེད་བ། ཕྱི་རྒོལ་ཡང་དག་དེ་ཡིས་ལ་ཡི་མེ་རྟོགས་ན། དུ་བའི་རྟགས་ཀྱིས་དོན་དག་ལ་མེ་ཡོད་པའི་བསྒྲུབ་བྱ་རྟོགས་ཁྱབ་ཆེ་བ་དེ་ཕྱི་རྒོལ་ཡང་དག་ཡིན་མིན་འོ་ད། ད་གཞུང་དེའི་སྟེང་ནས་རྟགས་བཀོད་སའི་གོ་བ་ལ་སོང་ནས་མོ་རང་ཐེ་ཚོམ་ཟ། ཐེ་ཚོམ་ཟ་ནས་ད་རྟགས་བཀོད་རྟགས་དེའི་ཁྱད་པར་ལ་བརྟེན་ནས་མོ་རང་རྟོགས་པ་ཡིན་ཙང་དེ་མོ་ཕྱི་རྒོལ་ཡང་དག་རེད་མ་གཏོགས་གཞན་གང་ཕྱི་རྒོལ་ཡང་དག་ཚུལ་གསུམ་གྱི་ཁྱད་པར་ལ་ཐད་ནས་ཟེར་ཡོད་དེ་མོ་རང་རང་སླེབས་འདུག་དེ་གོ་ནང་དུ་མ་ནས་རྟགས་དེ་རྟགས་དྲི་བ་དེ་ལ་དེ་རྗེས་དཔག་སྐྱེ་གི་རེད་དེ་དེ་ཕྱི་རྒོལ་ཡང་དག་འགྲོ་གི་མ་རེད། ཕྱི་རྒོལ་ཡང་དག་འགྲོ་གི་མ་རེད་ཟེར་བ་ཚུལ་གསུམ་མ་རྟོགས་རེད་ཟེར་བ་ཟེར་ཁོ་རང་ཡིན་འགྲོ་རེད། ད་རྒྱུ་མཚན་ཕར་བཀོད། ད་གཞུང་དང་པོ་ཡི་རྟགས་བཀོད་དེ་ཡོང་ན་ཁོ་ཚུལ་གསུམ་གྱི་ཁྱད་པར་ལ་བརྟེན་ནས་རྟོགས་རེད། སྒྲ་མི་རྟག་པ་རྟོགས་ན་བྱས་ བྱས་རྟགས་སྒྲ་མི་བསྒྲུབ་བྱ་ཐོབ་པས་ཁྱབ་ཀྱི་མ་རེད། མི་རྟག་པ་ལྟ་ཞིག་སྒྲ་བྱས་པ་སྒྲུབ་པའི་ཕྱི་རྒོལ་ཡང་དག་དེས་སྒྲ་མི་རྟག་པ་རྟོགས་པ་རེད་དེ། བྱས་རྟགས་སྒྲ་མི་བསྒྲུབ་བྱ་རྟོགས་པ་མ་རེད།